ཅེས་གསོལ་བ་བཏབ་ནས། དེ་ལྟར་འདི་འདྲ་བའི་སྙིགས་དུས་ཀྱི་གནས་ཚུལ་འདི་མུ་མཐུད་ནས་བྱས་པ་ཡིན་ན་ཕན་ཐོགས་མི་འདུག་དེ་འདྲ་ཡིན་ཙང་། དེ་ནས་ས་དགོངས་དྭངས་མ་ཞིག་གི་དགོངས་དག་ཐུགས་དེ་ཞུ་ཆོག་པ་ཡིན་ཞེས་བཤད་ནས། ངས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ལ་ཡང་ཡང་བཅར་ནས་ཞུས་བསྡད་རེད་མ་གཏོགས། དེ་ཡང་གཅིག་གི་ཕན་ཚུན་ཚང་མས་ག་རེ་ཟེར་དགོས་རེད། མོས་པ་འདྲ་པོ་ཡོད་བསྡད་ནས། བྱེད་ཐབས་འདྲ་པོ་བྱེད་བསྡད་ནས་ཡོད་པ་འདྲ་པོ་དེ་འདྲ་མ་རེད། ངས་གསལ་པོ་ཞུས་ན། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་མདུན་ལ་དགོངས་དག་ཐུགས་བདེན་ཞུས་པའི་ཉི་མ་དེ་ཡ། དགོངས་དག་ཐུགས་བདེན་ཞུས་ནས་གཟིམ་ཆུང་བཅར་ནས་མར་གྲུབ་མ་ཚར་བར་དུ་བཙན་བྱོལ་བོད་གཞུང་མཁྱེན་གྱི་མ་རེད། དེ་ནང་ད་སྨོན་ལམ་རྒན་གྱི་ཡོད་པའི་ཚོགས་པ་ཁག་བརྒྱད་དགུ་བཅུ་གཅིག་ཅིག་ཡོད་པ་དེ་ཤེས་ཀྱི་མ་རེད། ཤེས་ན་དགོངས་དག་ཞུ་ས་ལ་བཅར་ཆོག་མིན་ཕོ་བྲང་པོ་ཏ་ལ་ཡང་བཏང་གི་ཡོད་མེད་ཧ་གོ་མ་རེད། དེ་འདྲའི་གནས་ཚུལ་ཅིག་ཡིན་པ་དེ་ངས་ཤེས་ཀྱི་རེད་མ་གཏོགས་སུ་གཅིག་ཤེས་ཀྱི་མ་རེད། དེ་ང་ཚོས་ཤེས་ཀྱི་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། མདོ་དོན་ངས་རྡོག་རྡོག་ཞུས་པ་ཡིན་ན། ལི་ཐང་ཨ་ཐར་ལ་ངས་ཁྱོད་རང་མ་ཤག་རྒྱལ་བ་རིན་པོ་ཆེ་དེར་དགོངས་དག་ཐུགས་བདེན་ཞུ་ཐུབ་དགོས་ཀྱི་རེད་མ་གཏོགས། སྐྱབས་མགོན་དགུང་རུ་གི་མི་ཁྲི་ཕྲག་མང་པོ་བོད་བསྟན་སྲིད་དེ་བློས་བཏང་པ་ཚང་མ་དམ་ཚིག་མ་ཆག་ཉམས་འགྲོ་གི་རེད། བསམ་བཞིན་དུ་བྱས་པ་མ་རེད། མི་ཁྱི་ཤ་ཚང་མ་དེ་རྒྱལ་བ་རིན་པོ་ཆེ་རྒྱབ་ལ་ཡོད་བསམ་འདི་ཞིག་ཡིན་བསམ་ནས་ཤི་ཡོད་རེད་མ་གཏོགས་ཁམས་པ་གཅིག་ཤི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་སྡུག་ག་ལ་རྒྱག་མཁན་ཅིག་ཡིན་དུས། ད་ལྟ་ཆོས་དགོངས་རུ་གི་འགོ་ཁྲིད་མཁན་ཅིག་ཡིན་དུས་མ་ཤི་སོང་རྒྱལ་བ་རིན་པོ་ཆེ་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་རེད་བ་ཞེས་བཤད། ཁོ་རང་ཚོ་ངས་ཞུས་པ་ཡིན། ངས་ཞུས་པ་ཁོ་ཚོས་མི་ཉན་ཡ་མ་རེད། དེ་གོ་སྐབས་དེ་ཐོབ་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་ལོ་8ཀྱི་རིང་ལ་ཡང་ལི་ཐང་ཨ་ཐར་འདི་དང་ཁོ་རང་ཚོ་གཙོས་བོད་དང་རྒྱ་ནག་ལ་ལྟ་སྐོར་གྱི་ཤོག་ཟེར་ག་ཚོད་བསྡད་རྒྱུ་བྱས་ཡོད་རེད། ད་ངས་ནང་དོན་བཤད་ཡོད། ཕྱིན་ཡོད་མ་རེད་ཡ། བྱས་ཡོད་མ་རེད། བདེ་སྡུག་དེ་དང་ལེན་བྱས་ཡོད་རེད། བོད་མི་རིགས་ཀྱི་རྩ་དོན་དེ་སེམས་ལ་ཟིན་བསྡད་སོང་མ་ཐུབ། ཁོ་ཞི་ཐབས་གང་གི་ལམ་ཁ་གང་ཉིད་ཀྱི་རྩ་ནས་བཙལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ངས་ལི་ཐང་ཨ་ཐར་དང་ཁོང་རྣམ་པའི་གཙོ་བོ་ཁ་ཤས་ཡོད། ད་ཨ་ཐར་ཚོ་དགོངས་དག་ཞུ་ས་ཞིག་རག་ན་ཞུས་ན་ཡག་པོ་འདུག་རག་ན་ཅི་ཞིག་རག་ཡག་གི་རེ་བ་ཅིག་མེད་འགྲོ་ང་བསམ་གྱི་འདུག་ཟེར་དུས། ཨ་ཐར་གྱིས་ང་ལ་འདི་འདྲ་ཟེར། ད་ང་མི་ཚེ་འདིར་རྒྱལ་བ་རིན་པོ་ཆེའི་ཞལ་རས་མཇལ་ཡག་གི་གོ་སྐབས་ཅིག་ཐོབ་ས་མ་རེད་བསམ་གྱི་འདུག་ང་དུས་ཐག་བཅད་ཚར་ཡིན། ང་ད་ཌོག་ཊར་ཁྱེད་ཡང་ཤི་གི་རེད་ཟེར་གྱི་འདུག་ཁ་སང་ཤི་གི་རེད། སྨན་ཁང་ནང་ལ་ཕྲུ་གུ་ཚོ་ཤོག་ཟེར་བྱུང་སྟེ་སླེབས་བསྡད་བྱུང་། ང་དེ་བྱེད་དུས་ང་ལ་མི་11གིས་ཁྲག་བརྒྱབ་ནས་དྲག་འགྲོ་དྲག་འགྲོ་ཕྱིན་འགྲོ་བསྡད་ཀྱི་འདུག་བ། དེ་ངའི་ཕྲུ་གུ་ཚོ་ཚང་མ་འཛོམས་འོང་ན་ཡང་ང་ཌོག་ཊར་གྱིས་ཁྱོད་ཤི་ཡ་ཡོད་མ་རེད། ཤི་གི་རེད་ཟེར་གྱི་འདུག་ང་དང་འགྲོ་དང་འགྲོ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ཧོབ་ཏེ་ཤི་ཡ་དེ་འདྲ་ཡིན་ས་རེད། ཁྱེད་རང་ཚོས་ང་མི་འདྲ་འདྲ་པོ་ཅིག་ངས་ཅིག་རིག་པ་དེ་ཚོར་བ་མེད་པ་འདྲ་བོ། ཤི་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡིན་ས་རེད་བསམ་བསམ་བྱུང་ན། ངའི་མིག་འདི་ག་པར་འགྲོ་གི་འདུག་ད་དེའི་མདུན་དེར་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ང་མཐོང་ཚད་བྱེད་རོགས་གྱིས་ཟེར། ངའི་སྤུ་གུ་ནོར་ལ་ཡ་ཁ་ཆེམས་དེ་མ་སོང་དེ་བཞག་པ་ཡིན། ང་གསུང་རྒྱུ་དེ་མ་གཏོགས་མེད། ཡིན་ན་ཡང་བོད་མི་མང་གི་བྱེད་སྟངས་བལྟས་པ་ཡིན་ན་ངས་རྒྱལ་བ་རིན་པོ་ཆེ་དངོས་སུ་ཞལ་མཇལ་གྱི་རེད་བསམ་པ་ང་ད་མི་ཚེ་འདི་ལ་རེ་བ་ཡོད་མ་ཐལ་ཟེར། དེ་ག་ཚོད་སྡུག་མྱངས་ཡོད་རེད་མ་གཏོགས་ཁོ། ད་ལྟ་ཕྱི་རང་སོང་ལ་མ་རེད། ལས་ཀ་བྱེད་ཤོས་ཀྱི་འགྲིག་དང་མི་འགྲིག་གི་ཆ་ནས་ངས་དགོངས་དག་ཞུ་དགོས་དགོས་ཀྱི་གནད་དོན་ཐུག་བསྡད་པའི་ཙམ་ཡོད། གནད་དོན་དེ་ཚོའི་ཐོག་ལ་ཡང་ང་ཚོ་མི་རྒན་འཁོགས་ཚང་མ་གིས་མིག་ཆུ་གྲངས་ཀ་མེད་པ་བཏང་མྱོང་། ཞི་ཐབས་ཟད་པའི་འོག་ནས། ཡིན་ན་ཡང་ང་ཚོ་མིའི་ལུང་པར་བྱ་དགོས་ཡ་དེ། རྒྱ་ནག་པོ་གིས་བཟོས་བྱུང་བསམ་དུས་ང་ཚོ་དེའི་འོག་ནས་འགྲོ་ས་གཞན་པ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་དེའི་འོག་ནས་གཞན་པ་ལམ་གཞན་པ་འགྲོ་ས་དེ་བོད་མི་གཅིག་ཀྱང་ཡོད་མ་རེད། རེད་དེ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ང་ཚོ་ཆོས་ལུགས་གང་ཡང་ཡོང་བསྡད་ཡོད། བཟོ་ཡ་རྩ་ནས་མི་འདུག་མ་གཏོགས་ལྷག་བསམ་རྣམ་པར་དག་པའི་ཐོག་ལ་མ་སྲིད་བསམ་པ་ཡོད་མ་རེད། སྐྱོན་འདི་ལ་ཡོད་རེད་ཟེར་མི་གཅིག་ང་འདྲ་བ་ཡིན་འདུག་བཙུགས་ཡ་མེད། བོད་མི་སུ་ཡིན་ནའི་སུ་ཡིན་ནའི། རེད་དེ་འདུག་བཙུགས་ས་མེད་ན་ཡང་རྙོག་དྲ་བཙུགས་ན་ད་ལྟ་ཟེར་བསྡད་དེར་ཡོང་བསྡད་ཡོད་རེད། ད་དེ་བཟོ་ཐབས་མི་འདུག་འོ་ད་ཤེས་རྒྱུན་ཆ་